དང་གཙོས་པའི་ཨ་ནི་ཚོགས་མི་ཚང་མ་ལོ་ལ་ཞོགས་པ་བདེ་ལེགས་ཞུ་ཡིན། སོ་སོ་བསྡད་ཡོད་དེ་བསམ་པས། ད་ལྟ་ངས་གང་དེ་ལ་སྒྲ་སྒམ་གཉིས་ཕུལ་བཞག་ཡོད། འདི་དེ་སྔ་ངེད་ཀྱི་གཞི་རིམ་མི་མང་གི་ཚོགས་པ་འདི་ཨ་ནི་ངེད་སྤྱི་ཚོགས་བཙན་བྱོལ་སྒྲིག་འཛུགས་གཏོར་མཁན་ཡིན་པ་དང་རྒྱལ་བ་རིན་པོ་ཆེའི་དགོངས་པ་དཀྲུག་མཁན་ཡིན་པའི་གི་གཏམ་བཤད་ཞིག་འདི་ནང་བྱས་བཞག་ཡོད་རེད། འདི་གི་དཔང་རྟགས་ཀྱི་ཚུལ་དུ་རྣམ་པ་ཚོ་ལ་མཁྱེན་རྟོགས་ཡོང་ངེས་ཆེད་དུ་འདུག་སེ་ཕུལ་བཞག་ཡོད། དེ་ཡིན་དུས་ཙམ་པ་ལ་ད་གཞི་རིམ་མི་མང་གི་ལས་འགུལ་སྤེལ་དེའི་གི་གནས་སྟངས་འདི་ད་གང་བྱེད། ད་ལྟའི་གི་གོང་ས་མཆོག་གི་སྙུང་གཞི་སྐུ་གཟུགས་སྙུང་གཞི་གི་གནས་བབ་འདི་ལ་འདི་འདྲའི་ལས་འགུལ་སྤེལ་དེ་འདི་ད་རྒྱལ་བ་རིན་པོ་ཆེ་ཐུགས་དཀྲུག་ཡས་དང་བཙན་བྱོལ་སྒྲིག་འཛུགས་གཏོར་ཡས་དེ་འདྲའི་གི་དམིགས་ཡུལ་བཅངས་པའི་ཐོག་ནས་ལས་འགུལ་འདི་སྤེལ་བཞག་པ་ཞིག་མ་གཏོགས། ཨ་ནི་ཁོ་རང་ཚོ་གི་དབུས་ཀྱི་གཞི་རིམ་མི་མང་ལས་འགུལ་གྱི་དབུས་ཀྱི་ཁ་ལ་འགོ་ཁྲིད་མཁན་ཚོས་ཀྱི་ད་སྒྲིག་འཛུགས་སྲུང་སྐྱོབ་ལབ་ཡས་འདི་སྐྱག་རྫུན་ཡིན་པ། ད་སྒྲ་སྒམ་གཉིས་འདི་ནི་མ་ནས་གསལ་པོ་ང་རང་ཚོ་གོ་ཐུབ་པའི་ཅིག་དང་ཅིག་ཉན་ཐུབ་པའི་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་འདི་ཞུ་ཡ་ཡིན། དེ་ཡིན་དུས་ད་ལྟ་གཉིས་སྒྲ་སྒམ་གཅིག་འདི་ད་ལྟ་མོན་གྷོ་གཞིས་ཆགས་ཀྱི་གཞི་རིམ་མི་མང་འགོ་ཁྲིད་ཅིག་གིས་གཏམ་བཤད་བྱེད་རྒྱུ་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ལ་ཁོ་རང་ཚོ་གིས་ག་རེ་གསུང་གི་ཡོད་ཟེར་ན། ཨ་ནི་ཁོ་རང་ཚོ་གིས་ད་ལྟ་ཆོས་བརྒྱུད་ཁག་གི་བླ་ཆེན་དེ་ཚོ་ལ་ཨ་ནི་སྙན་ཞུ་ཞིག་རྒྱག་ཡས་ཀྱི་ཁོ་རང་ཚོ་འཆར་གཞི་བཏིང་འདུག་བ། འདི་གིས་ག་རེ་སྟོན་གྱི་ཡོད་རེད་ཟེར་ན། གཞི་རིམ་མི་མང་ལབ་ཡས་འདི་གི་འགོ་ཁྲིད་མཁན་ཚོ་ཡིན་ན་རེད། དམངས་ཡིན་པ་ཡིན་ན་རེད། ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་ཁྱོན་ནས་མགོ་མ་ཚོས་པ་བྱས། གཅིག་བྱས་ན་ནི་མགོ་མ་ཚོས་ཡིན་གྱི་རེད། གཅིག་བྱས་ན་ནི་རྐང་བཙུགས་ནས་ད་གང་བྱེད་གཏོར་ཡས་ཀྱི་དམིགས་ཡུལ་བཅངས་པའི་ཐོག་ནས་འདུག་ལས་འགུལ་འདི་བརྩམས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁོ་རང་ཚོ་གི་སྙན་ཞུ་འདི་ནང་ག་རེ་བྲིས་བཞག་ཡོད་རེད་ཞུ་བ་ན། ཨ་ནི་ཅིག་ཆོས་བརྒྱུད་ཁག་གི་བླ་ཆེན་འདི་ཚོ་ལ་ཨ་ནི་ག་ལབ་དགོས་རེད། འབོད་སྐུལ་ཞུ་བའི་ཐོག་ནས་གང་ཅི་ཆོས་བརྒྱུད་སྤྱི་འཐུས་འདི་རྩ་མེད་བཏང་ཡས་མེད་པ་བཟོ་ཡས་ཀྱི་དམིགས་ཡུལ་བཅངས་བསྡད་ཀྱི་ཡོད་རེད། ཆོས་བརྒྱུད་སྤྱི་འཐུས་འདི་གྲོས་ཚོགས་ཀྱི་རྐུབ་བཀྱག་ལ་སླེབས་བསྡད་ཡས་འདི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོ་གི་ཐོབ་ཐང་རྩོད་ནས་སླེབས་བཞག་རྒྱུ་ཅིག་མ་རེད། ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོ་ལ་ཞབས་བཀྱག་ཕུལ་བཞག་པ་ཅིག་མ་རེད། འདི་ག་རེ་རེད་ཞུ་བ་ཡིན་ན། ཆོས་བརྒྱུད་ཁག་གི་སྐུ་ཚབ་སླེབས་དགོས་འདི་བོད་གཞིས་བྱེས་གཉིས་ཀྱི་སྒྲིག་འཛུགས་འདི་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ངོ་ཚབ་མཚོན་ཐུབ་པའི་ཆེད་དུ་ཨ་ནི་ང་རང་ཚོ་གི་ཆོས་བརྒྱུད་ཁག་གི་སྤྱི་འཐུས་ནང་ལ་འཐུས་མི་ནང་ལ་མི་གཉིས་གཉིས་སླེབས་བསྡད་འདི་བོད་གཞིས་བྱེས་གཉིས་ཀྱི་ངོ་ཚབ་མཚོན་ཐུབ་ཡས་དང་གི་ཆེད་དུ་འདུག་གོང་ས་མཆོག་གིས་དགོངས་པ་བཞེས་བྱས་བཙུགས་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་རེད་མ་གཏོགས། ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོ་གི་ཐོབ་ཐང་རྩོད་བྱས་ཨ་ནི་བཙུགས་བཞག་པ་རྩ་བ་ནས་མ་རེད། འདི་ཡིན་དུས་ད་ལྟ་ཁོ་རང་ཚོ་གི་ཆོས་བརྒྱུད་ཁག་གི་བླ་ཆེན་རེད། དཔེར་ན་ཆ་བཞག་པ་ཡིན་ན་གདན་ས་གསུམ་གྱི་ད་གཙོ་བོ་དགའ་ལྡན་ཁྲི་རིན་པོ་ཆེ་རེད། ཨ་ནི་ས་སྐྱ་བཀའ་རྙིང་། ས་སྐྱ་རྙིང་མ་བཀའ་བརྒྱུད་དེ་ཚོ་གི་བླ་ཆེན་ཁག་ལ་འདི་སྙན་ཞུ་ཕུལ་བསྡད་དེ་ག་རེ་བྱེད་དགོས་རེད་ཟེར་ན། བརྡབ་གསིག་ལངས་ཡས་དང་། དངོས་གནས་གོང་ས་མཆོག་གི་ཐུགས་དགོངས་པ་ནང་ལ་ཡོད་བཞག་པའི་གི་ཆོས་བརྒྱུད་ཀྱི་བླ་ཆེན་རྣམ་པ་ཚོ་གི་ཕྱག་ལས་ཧང་སང་ཡས་གནང་ཡས་འདི་ལ་དོ་ཕོག་གི་བཏང་ཡས་ཀྱི་དམིགས་ཡུལ་འཁྱེར་བྱས་ཨ་ནི་ཁོ་རང་ཚོ་གི་འདུག་སྙན་ཞུ་འདི་རྒྱབ་བྱས་ཕུལ་འགྲོ་གི་ཡོད་རེད། ཁོ་ཚོ་གི་སྙན་ཞུའི་ནང་གི་དོན་ཚན་དང་པོ་དེ་ག་རེ་འཁོད་ཡོད་ཟེར་ན། ཨ་ནི་གྲོས་ཆོད་ཡིག་ཆ་ཨང་339་ནུས་མེད་ཆགས་ཟིན་པ་འདི་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བཀའ་མོལ་སུས་གནང་གི་ཡོད་ན་འདི་དགོངས་པ་ཞུ་དགོས་རེད། ཕུད་དགོས་རེད། དགོངས་པ་ཞུ་དགོས་ཡོད་ཟེར་སྐད་ཆ་འདི་བཤད་ཀྱི་ཡོད་རེད་ད། གྲོས་ཆོད་ཡིག་ཆ་ཨང་339་དེ་བོད་མི་མང་སྐབས་16པའི་གི་སྤྱི་འཐུས་རྣམ་པ་ཚོས་ཀྱི་གྲོས་ཚོགས་ནང་ལ་བཞག་པའི་གྲོས་ཆོད་ཅིག་ཨ་ནི་ད་ག་ཅིག་གྲོས་ཚོགས་ནང་ལ་གྲོས་བསྡུར་གང་ཡང་མེད་པའི་ཐོག་ནས་ཨ་ནི་གཞི་རིམ་མི་མང་ཡིན་ལབ་ཀྱི་མི་མང་གི་ཁ་ཤས་ཅིག་གིས་ཨ་ནི་ནུས་མེད་ཆགས་ཚར་བ་རེད་ལབ་ནས་ནུས་མེད་ཆགས་འགྲོ་ཡས་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། དེ་ཚོ་དེ་ཁྲིམས་མེད་ལུགས་མེད་བྱེད་ཡས་ཀྱི་རྣམ་པ་ཅིག་རང་བཞིན་གྱིས་འདི་ནས་མ་ནས་གསལ་པོ་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ང་ལ་གལ་སྲིད་གྲོས་ཆོད་ཡིག་ཆ་ཨང་339་འདྲ་བོ་ཅིག་ཁོ་རང་ཚོ་གཙང་མ་བཟོ་དགོས་ཡས་ཀྱི་གནས་སྟངས་ཆགས་ཀྱི་ཡོད་ན། དངོས་གནས་ཁྲིམས་དང་མཐུན་པའི་ཐོག་ནས་གྲོས་ཚོགས་ནང་ལ་བཞག་པའི་གྲོས་ཆོད་ཅིག་རེད། འདི་འདྲ་བའི་གྲོས་ཆོད་འདི་གྲོས་ཚོགས་ནང་ལ་སྤྱི་འཐུས་རྣམ་པ་ཚོ་ཡར་འཁྱེར་བྱས་གཙང་མ་བཟོ་དགོས་འདུག་ནུས་མེད་བཏང་རོགས་གྱིས་ཟེར་འབོད་སྐུལ་ཞུ་བ་ཡིན་ན་འདི་ཁྲིམས་དང་མཐུན་པ་ཆགས་ཀྱི་ཡོད་རེད། འདི་མ་ལབ་པ་བྱས། གྲོས་ཚོགས་ནང་གི་གྲོས་ཆོད་ཅིག་གྲོས་ཚོགས་ནང་ལ་སྐད་ཆ་གང་ཡང་གླེང་ཆོག་གི་མེད་ལབ་ནས་ནུས་མེད་ཆགས་ས་རེད་ལབ་པ་ཡིན་པ་ཡིན་ན། འདི་ག་རེ་ཆགས་ཀྱི་ཡོད་རེད། ཁྲིམས་དང་མཐུན་གྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་འདི་ཁྲིམས་ཀྱི་དབང་སྒྱུར་གྱི་སྒྲིག་འཛུགས་ཡིན་ཞེས་བཤད་ཀྱི་ཡོད་མ་རེད། མི་ཁ་ཤུགས་ཆེ་ཆུང་དང་། དཔུང་པ་ག་ལབ་དགོས་རེད། ད་དཔུང་ཆེ་ཆུང་གི་ཐོག་ནས་ཨ་ནི་བཙུགས་བཞག་པའི་སྒྲིག་འཛུགས་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། འདི་ཡིན་དུས་ག་ལ་ཁོ་རང་ཚོ་གི་དོན་ཚན་དང་པོ་འདི་ཡང་ཀུན་སྤྱོད་ཁྲིམས་མེད་ལུགས་མེད་ཀྱི་ཐོག་ནས་ཁོ་རང་ཚོ་འགྲོ་དགོས་རེད་ཟེར་ནས་བཤད་ཀྱི་ཡོད། ད་རྡོག་རྡོག་དེ་སྒྲིག་འཛུགས་གཏོར་ལབ་ཡ་དེ་འདི་རེད་བ། ད་ང་རང་ཚོ་སྒྲིག་འཛུགས་དེ་བཅའ་ཁྲིམས་དགོངས་དོན་གཞིར་བཟུང་གི་ཆགས་བསྡད་པའི་སྒྲིག་འཛུགས་ཅིག་རེད་མ་གཏོགས། ཀུན་སྤྱོད་བཅའ་ཁྲིམས་གང་ཡང་ཁྲིམས་སྒྲིག་གཞི་གང་ཡང་མེད་པའི་ཐོག་ནས་མི་རེ་ཟུང་གིས་བཙུགས་བཞག་པའི་སྒྲིག་འཛུགས་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཁོ་རང་ཚོ་དོན་ཚན་དང་པོ་ཁོ་རང་ཁྲིམས་མེད་ལུགས་མེད་བྱེད་ཀྱི་ལམ་ཁ་ཅིག་སྟོན་པ་མ་གཏོགས་ཁྲིམས་དང་མཐུན་པའི་ཐོག་ནས་བྱེད་དགོས་རེད་ཟེར་ནས་ལམ་སྟོན་བཏང་གི་ཡོད་མ་རེད། སྙན་ཞུ་ཁོ་རང་ནང་ལ་སྙན་ཞུ་དེ་ཁོ་རང་ད་ད་ལྟ་དེ་བླ་ཆེན་ཁག་ལ་ཕུལ་བའི་སྙན་ཞུ་དེ་ལ་ཅིག་གཟིགས་དང་རོགས། དོན་ཚན་དང་པོ་ཁོ་རང་ཁྲིམས་འགལ་ཆགས་བསྡད་ཀྱི་ཡོད་རེད་ར། ད་དངོས་གནས་སྒྲིག་འཛུགས་སྲུང་སྐྱོབ་དང་དེ་འདྲས་ཀྱི་ཆེད་དུ་སྙན་ཞུ་དེ་ཕུལ་དགོས་ན་དོན་ཚན་དང་པོ་དེ་ཁ་རང་ང་རང་ཚོ་ཁ་སང་སྤྱི་ཟླ་9་པའི་གྲོས་ཚོགས་ནང་མཐོང་བསྡད་ཡོད་དེ་རེད་ད། གྲོས་ཚོགས་ནང་ལ་ཟླ་བ་ཕུན་སྐྱིད་ཀྱིས་རྒྱ་མིའི་སོ་པ་མེད་པ་ཅིག་ལ་རྒྱ་མིའི་སོ་པ་འདུག་ལབ་ནས་ནག་ཉེས་བཙུགས་བཞག་ཡ་དེ་གི་དམིགས་ཡུལ་ག་རེ། གྲོས་ཚོགས་ནང་རྒྱ་མིའི་སོ་པ་ཡོང་དགོས་ཀྱི་ཡོད་རེད་པས། ད་ལྟ་གི་གཞི་རིམ་མི་མང་ལབ་ཡ་དེ་ཚོ་རྒྱ་མིའི་སོ་པ་རེད་པས། སྒྲིག་འཛུགས་གཏོར་ཡའི་དམིགས་ཡུལ་འཁྱེར་བསྡད་མཁན་དེ་ཚོ། འཇམ་ཐིང་ཐིང་བསྡད་དགོས་ཡ་དེ་ཁྱེད་རང་ཚོ་རྒྱ་མིའི་སོ་པ་ཡིན་མདོག་མདོག་རེད་པས། དེ་ཚོ་དེ་བསམ་བློ་ཡག་པོ་བཏང་། ཟླ་བ་ཕུན་སྐྱིད་ཕུད་དགོས་ཀྱི་འདུག་གྲོས་ཚོགས་ནང་ལོགས་ལ་ཁྲིམས་མེད་ལུགས་མེད་ཀྱི་སྐད་ཆ་བཤད་བྱས་མ་ཉེས་ཁ་གཡོག་བྱས་བྱས་གྲོས་ཚོགས་ཚུགས་མ་ཐུབ་པའི་གནས་སྟངས་བཟོས་སོང་། འདི་ཕུད་དགོས་ཀྱི་འདུག་ལབ་པ་ཡིན་ན་རྒྱུ་མཚན་ལྡན་པ་རེད། རེད་བ། ལབ་རེད་བ། ཐ་མ་ཁུངས་སྐྱེལ་མ་ཐུབ་དུས་རྒྱ་མིའི་སོ་པ་ཡིན་པས་ཁུངས་སྐྱེལ་མ་ཐུབ་དུས་ག་རེ་བྱས་རེད། སློབ་གྲྭ་ཕྲུ་གུ་རླུང་ལངས་ཡོད་ནང་བཞིན་ངས་བྱས་པ་ཡིན་ལབ་རེད་བ། གྲོས་ཚོགས་འདི་རྩེད་མོ་རྩེ་ས་མ་རེད་བ། འདི་མཐོང་ཡོད་རེད་བ། མི་མང་ཚང་མས་ཀྱི། གཞི་རིམ་མི་མང་གཉིད་ཤོར་ཡོད་མ་རེད་བ། འདི་འདྲ་བའི་ཅིག་གི་གནས་སྟངས་ཆགས་དུས་ཙམ་པ་ལ་འདི་མི་འདི་གང་ཟག་འདི་ཕུད་དགོས་ཀྱི་འདུག་གྲོས་ཚོགས་ནང་ལ། གྲོས་ཚོགས་ལ་ཆེ་མཐོང་མི་འདུག་རེད་བ། དེ་འདྲས་བྱས་གྲོས་ཚོགས་གཏོར་བཤིག་བཏང་གི་རེད་ཤག་ཟེར་ནས་ཕུད་དགོས་ཀྱི་འདུག་ལབ་པ་ཡིན་ན། རྒྱུ་མཚན་ལྡན་པ་རེད་དེ། ཡིན་ནའི་འདི་ལབ་ཀྱི་མི་འདུག་བ། འདི་ཡིན་དུས་ག་ལ་གྲོས་ཚོགས་ནང་ལོགས་ལ། དངོས་གནས་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་གིས་འཛིན་སྐྱོང་གི་ཕྱག་ལས་ག་རེ་གནང་གི་ཡོད་ཡིན་ན་གཅིག་གཅིག་གཉིས་གཉིས་དོ་སྣང་སྤྲད་བྱས་རོགས། མ་འགྲིག་ས་དེ་ལ་ཨ་ནི་དྲི་བ་དྲིས་ལན་བཏང་། དྲི་བ་བཏང་དེ་རེ་བྱེད་ཡོད་སྐབས་ལ་འདི་ཚོ་ལ་རླུང་ལངས་ཀྱི་འདུག་ཆོས་བརྒྱུད་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལོགས་ལ་རོགས། སྒེར་གྱི་གནས་ཚུལ་དང་འབྲེལ་བའི་གནས་ཚུལ་གཅིག་ཤེས་ཀྱི་འདུག་ལབ་ནས་གཅིག་ཤེས་ཀྱི་ཡོད་ཡིན་ན་ཤེས་ན་འགྲིག་གི་ཡོད་རེད། རོགས། རྙོག་དྲ་ལངས་ཀྱི་འདུག་ལ། ཆོས་བརྒྱུད་སྤྱི་འཐུས་ཀྱིས་ཤེས་དེ་འདི་ཚོ་ཚང་མ། ག་རེ་ཤེས་ཀྱི་ཡོད་རེད། འཛིན་སྐྱོང་གི་ཕྱག་ལས་གནང་སྟངས་ལ་དོ་སྣང་སྤྲད་བྱས། འདི་མ་འགྲིག་པ་རྐྱང་རྐྱང་བཤད་ཡོང་གི་འདུག་བ། ད་གཞི་རིམ་མི་མང་གིས་ཆོས་བརྒྱུད་སྤྱི་འཐུས་ཀྱི་སྐྱོན་བརྗོད་བྱེད་ཚུལ་སྐད་ཆ་ཅིག་ཉན་ད་རོགས། ཚང་མ་ག་རེ་ཤེས་ཀྱི་ཡོད་རེད། གྲོས་ཚོགས་ནང་ལ་སྐད་ཆེན་པོ་རྒྱག་གི་འདུག་འདི་མ་གཏོགས་རོགས། ཁོ་གི་སྐད་ཆ་དེ་ཁྲིམས་དང་མཐུན་གྱི་མི་འདུག་འགྲོ་ལུགས་དང་མཐུན་གྱི་མི་འདུག་ལབ་ནས་སྐད་བཀའ་མོལ་དེ་ངས་གཅིག་བཤད་ཡ་ཡོད་མ་རེད་ད། ཀུ་ཅོ། ཆོལ་ཁ་སྤྱི་འཐུས་མི་30་ཡོད་རེད་ད། ཆོལ་ཁ་སྤྱི་འཐུས་མི་30་ཡོད་རེད། དབུས་གཙང་མདོ་སྟོད་མདོ་སྨད་ནས། གྲོས་ཚོགས་ནང་ལོགས་ལ། དྲི་བ་བཏང་གི་མི་ག་ཚོད་ཡོང་གི་འདུག་མང་ན་10་རེད་ད། 20་དེ་ཚོ་གིས་ཤེས་ཀྱི་ཡོད་མ་རེད། འཛིན་སྐྱོང་གི་ལས་ཀ་བྱེད་ཕྱོགས་ལྟ་གི་ཡོད་མ་རེད། སྤྱི་འཐུས་ཀྱི་གླ་ཆ་ཟ་བསྡད་ཀྱི་ཡོད་རེད་མ་གཏོགས་དོ་སྣང་སྤྲད་ཀྱི་ཡོད་མ་རེད། དོ་སྣང་སྤྲད་བསྡད་མཁན་དེ་ཆོས་བརྒྱུད་སྤྱི་འཐུས་མི་10་ཡོད་རེད་ད། འདི་གིས་དོ་སྣང་སྤྲད་བྱས་དངོས་གནས། བོད་རྒྱ་ཆེའི་མི་མང་དང་བོད་མི་སྒྲིག་འཛུགས་ལ་ཤ་ཚ་བའི་ཐོག་ནས་དངོས་གནས། འདི་གཏོར་བཤིག་འཐོར་བཤིག་ཅིག་མ་འགྲོ་ན། འདིའི་ནང་ལ་ལྐོག་ཟ་རུལ་སུངས་ཅིག་མེད་ན་བསམ་བྱས། འདི་འདྲ་བཏང་ཡོང་དུས་ཙམ་པ་ལ་ད་གཞི་རིམ་མི་མང་ལ་འདི་ཚོ་རྒྱབ་ནས་དཔུང་སྒྲིག་ཡོང་གི་འདུག་འདི་ཚོ་དེ་རྩ་བ་ནས་ཡག་པོ་མ་རེད། དོན་ཚན་དང་པོ་དེ་རེད། ད་ཁོང་ཚོ་གི་ཁྲིམས་གྲོས་ཆོད་ཡིག་ཆ་ཨང་39་གྲོས་ཆོད་བཞག་བཞག་རྒྱུ་དེ་ནུས་མེད་ཆགས་ཟིན་པ་རེད་ལབ་ཡོད་རེད། ད་འདི་ཚོ་དེ་ཁྲིམས་འགལ་སྐད་ཆ་རེད་བ། གྲོས་ཚོགས་ནང་ལ་བཞག་པའི་གྲོས་ཆོད་ཅིག་ཨ་ནི་གྲོས་ཚོགས་ནང་ལ་བསྐྱར་དུ་བསྐྱར་ཞིབ་ཀྱི་ཐོག་ནས་མ་གང་ཡང་སླེབས་མི་དགོས་པའི་ཐོག་ནས་གཞི་རིམ་མི་མང་གི་ནུས་མེད་ཆགས་ཟིན་ནུས་མེད་ཆགས་འགྲོ་གི་ཡོད་པ་ནི་ང་རང་ཚོ་སྒྲིག་འཛུགས་དེ་འདི་ནས་འཐོར་འགྲོ་གི་ཡོད་རེད། འདི་ཡིན་དུས་གཞི་རིམ་མི་མང་གི་ལས་འགུལ་འདི་སྒྲིག་འཛུགས་གཏོར་བའི་ལས་འགུལ་རེད། ཨ་ནི་ད་ལྟའི་གི་གནས་བབ་འདི་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་དཀྲུག་མཁན་གྱི་འཆར་གཞི་ཅིག་བཏིང་བྱས་ཨ་ནི་བླ་ཆེན་ཁག་གི་ཨ་ནི་དབུ་ཁྲིད་རྣམ་པ་ཚོ་ལ་སྙན་ཞུ་འདི་བརྒྱབ་ཀྱི་ཡོད་རེད། ཐུགས་དཀྲུག་མཁན་ཆེད་དུ། འོ་འདི་གཅིག་རེད། གལ་སྲིད་རྣམ་པ་ཚོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ལབ་པ་ཡིན་ན། སྙན་ཞུ་བརྒྱབ་ས་དེ་གོང་ས་མཆོག་ལ་སྙན་ཞུ་རྒྱག་པ་རེད་ད། ཆོས་བརྒྱུད་ཁག་གི་བླ་ཆེན་མ་རེད། འདི་ཆོས་བརྒྱུད་ཁག་གི་སྤྱི་འཐུས་འདི་ཡོང་ཡས་དེ་བླ་ཆེན་ཁག་གི་ཐོབ་ཐང་རྩོད་ནས་ཡོང་བཞག་ཆོག་གི་མ་རེད། བླ་ཆེན་ཁག་ལ་དམིགས་བསལ་གྱི་ཞབས་བཀྱག་ཕུལ་བཞག་ཆོག་གི་མ་རེད། འདི་བོད་གཞིས་བྱེས་གཉིས་ཀྱི་ངོ་ཚབ་མཚོན་ཡས་ཆེད་དང་བོད་ནང་གི་ཆོས་ལུགས་ཁག་གི་ཨ་ནི་ངོ་ཚབ་མཚོན་ཡས་ཆེད་དུ་འདུག་ཕུལ་བཞག་པ་ཆགས་ཀྱི་ཡོད་རེད། འདི་ཡིན་དུས་གང་ལ་ཐོག་མའི་རྩ་ཁྲིམས་གཏན་འབེབས་གནང་བའི་སྐབས་ལ་ཡིན་པ་ཡིན་ན་འདི་གནང་མཁན་གཙོ་བོ་དེ་གོང་ས་མཆོག་ཆགས་བསྡད་ཀྱི་ཡོད་དུས་གོང་ས་མཆོག་ལ་སྙན་ཞུ་རྒྱབ་དགོས་ཀྱི་ཡོད་རེད་ད། དངོས་གནས་རྒྱབ་ཀྱི་ཡོད་ན་ཁྱེད་རང་ཚོ་ཐུགས་དཀྲུག་དཀྲུག་དགོས་ཀྱི་འདུག་བ། ད་ཡིན་འདི་རྒྱག་དགོས་རུང་མ་གཏོགས་ད་ག་ཞིག་ཁུངས་ལུང་རྒྱུ་མཚན་གང་ཡང་མེད་པ། ཆོས་བརྒྱུད་ཁག་གི་བླ་ཆེན་ལ་འདི་སྙན་ཞུ་རྒྱབ་ཡ་རྒྱབ་བསྡད་ཡ་འདི་རྩ་བ་ཉིད་ནས་ཡག་པོ་མ་རེད། འདི་འགྲོ་ལུགས་དང་མཐུན་གྱི་ཡོད་མ་རེད། རོ། དེ་ཡིན་དུས་ག་ལ་ང་རང་ཚོ་ཆོས་བྱེད་མཁན་གྱི་བླ་ཆེན་འདི་ཚོ་ཐུགས་མ་དཀྲུག་པའི་ཆེད་དུ་གང་ཅི་ཁོ་རང་ཚོ་ཆོས་བརྒྱུད་ཁག་རང་ལ་ཨ་ནི་ག་ལ་དོ་སྣང་གནང་བཞུགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ཆབ་སྲིད་ལ་ཐེ་བྱུས་གནང་གི་ཡོད་མ་རེད། འདི་ཚོ་དེ་ཆབ་སྲིད་ལ་མ་ཁྲིད་ན་ཡག་པོ་ཡོད་རེད། འོ་དེ་དོན་ཚན་དང་པོ་དེ་འདི་ཞུ་ཡ་ཡིན། ད་ཁོ་རང་ཚོ་དོན་ཚན་གཉིས་པ་དེ་ཨ་ནི་ཁྲིམས་ཞིབ་པ་གི་ཆེ་བ་ཡར་བསྐོ་ཡ་ལ་ཨ་ནི་བཅའ་ཁྲིམས་བསྐྱར་བཅོས་སྐོར་བྱེད་རོགས་ཞེས་ལབ་ཀྱི་ཡོད་རེད། ཁྲིམས་ཞིབ་པ་ཡར་བསྐོས་དང་མ་བསྐོས་དེ་འོས་བསྡུ་བྱས་ནས་ཐག་གཅོད་བྱེད་ཀྱི་ཡོད་རེད། ཨ་ནི་འོས་བསྡུ་བྱས་ནས་མང་མོས་སྤྱི་མོས་ཐོག་ནས་འགྲོ་ཡ་རེད། འདི་ལ་མ་བསྐོས་པ་ཡིན་ན་བྱེད་གལ་ཡོད་མ་རེད། འདི་དམངས་གཙོ་འགྲོ་ལུགས་རེད། རེད་བ། འདི་ཡིན་དུས་ག་ལ་དེ་སྔ་2016་ལ་སྤེན་པ་ཚེ་རིང་འོས་ཤོར་ནས་རྣམ་པ་ཚོ་འདྲ་མ་རེད་18་བྱས་སོང་བ། དེ་ཚོ་དེ་རྩ་བ་ཉིད་ནས་དམངས་གཙོ་འགྲོ་ལུགས་དང་མཐུན་གྱི་ཡོད་མ་རེད། འོས་བླུགས་ནས་ཐག་གཅོད་ག་རེ་བྱུང་བ་ཡིན་ན་ད་ག་རང་ལ་གུས་བརྩི་བྱེད་དགོས་རེད། སྤེན་པ་ཚེ་རིང་ཐོབ་དུས་ག་ལ་གུས་བརྩི་བྱེད་དགོས་རེད་ཟེར་ནས་ཁྱེད་རང་ཚོ་བཤད་ཀྱི་ཡོད་རེད། སྤེན་པ་ཚེ་རིང་ཤོར་བའི་སྐབས་ལ་ངོ་ལོག་རྒྱབ་སྐད་འབོད་རྒྱབ་འདྲ་མ་རེད་ཁྱེད་རང་ཚོ་གནང་གི་འདུག་བ། དེ་ཚོ་དེ་རྩ་བ་ཉིད་ནས་ཡག་པོ་མ་རེད། དེ་ཡིན་དུས་ཁྲིམས་ཞིབ་པ་ཡིན་པ་ནས་ད་ལྟ་ཁྲིམས་ཞིབ་ཁང་ནང་ལ་ཡོད་བསྡད་མཁན་ཁྲིམས་ཞིབ་པ་དེ་ཁྲིམས་འགལ་ཆགས་བསྡད་ཀྱི་ཡོད་རེད། རེད་བ། གྲོས་ཚོགས་ནས་རྩ་འབོར་གསུམ་ཆ་གཉིས་ཀྱིས་ཕུད་བཞག་རྒྱུ་གི་ཁྲིམས་ཞིབ་པ་དེ་ཁྲིམས་འགལ་གྱི་ཆགས་བསྡད་ཡོད་རེད། འདི་འདྲ་བའི་འདི་མར་ཕུད་དགོས་ཀྱི་ཡོད་རེད། དོན་ཞུ་ལབ་དགོས་ཀྱི་ཡོད་རེད། སྒྲིག་འཛུགས་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་ན། སྒྲིག་འཛུགས་སྲུང་སྐྱོབ་བྱེད་དགོས་ཡོད་ན་ཁྲིམས་སྲུང་སྐྱོབ་བྱེད་དགོས་རེད། ཁྲིམས་ལ་བརྩི་བཀུར་ཞུ་དགོས་ཀྱི་ཡོད་རེད། ཁྲིམས་སྒྲིག་གཞི་གཏོར་ནས་ལས་ཀ་བྱེད་པ་ཡིན་ན་འདི་སྒྲིག་འཛུགས་སྲུང་སྐྱོབ་ཆགས་ཀྱི་ཡོད་མ་རེད། སྒྲིག་འཛུགས་གཏོར་མཁན་ཆགས་ཀྱི་ཡོད། དེ་ཡིན་དུས་ད་ལྟ་ཡོད་བཞག་པའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་འདི་ཁྲིམས་གཏོར་མཁན་ཆགས་བསྡད་ཀྱི་ཡོད་རེད། འདི་ཁོ་རང་ཡོད་པའི་གི་གནས་བབ་ཅིག་གི་ཐོག་ནས་གྲོས་ཚོགས་ནང་ལོགས་ལ་འདི་འགྲོ་ཐུབ་ཀྱི་ཡོད་མ་རེད། ཡིག་ཆ་ཨམ་གསུང་ཐུབ་ཀྱི་འདི་བྱས་ནས། ཁ་སང་ང་རང་ཚོ་གཞིས་ཆགས་ཁག་ཡིན་ན་རེད། བོད་པ་བཙན་བྱོལ་ལ་ཡོད་བོད་པ་ཚང་མ་ཐུགས་སྤྲོ་ཞིག་བཏང་སོང་བ། ཐུགས་སྤྲོ་ག་རེ་བཏང་རེད། ཨ་རིའི་གྲོས་ཚོགས་ནང་ལ་ཁྲིམས་འཆར་ཅིག་གཏན་འབེབས་ཆགས་པ་རེད། ད་ཞུ་རེད་ལབ་ནས་རོ། ཨ་རིའི་གྲོས་ཚོགས་ནང་ལ་རོ། སྤྱི་འཐུས་རྣམ་པ་ཚོ་གིས་ཁྲིམས་འཆར་ཅིག་གཏན་འབེབས་བྱས་པ་ལ་ཞེ་པོ་རྩ་ཆེན་པོ་ཞིག་བརྩི་གི་ཡོད་ན། ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་ཨ་ནི་གྲོས་ཆོད་ཅིག་བཞག་བྱས། བཞག་བཞག་པ་དེ་ལ་ཨ་ནི་བརྩི་མི་དགོས་པའི་རྒྱུ་མཚན་ག་རེ། འདི་རྣམ་པ་ཚོ་གཞི་རིམ་མི་མང་གི་འགྲེལ་བཤད་ཞིག་རྒྱབ་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཁྱོད་རང་ཚོ་རྒྱབ་ཡས་ཀྱི་གདེང་ཚོད་ཡོད་ན། རེད་བ། ང་རང་ཚོ་གྲོས་ཚོགས་དེ་ང་རང་ཚོ་ཆེད་དུ་རྩ་ཆེན་པོ། ཨ་རིའི་གྲོས་ཚོགས་དེ་ཨ་རིའི་ཆེད་དུ་རྩ་ཆེན་པོ་རེད། ཁོ་རང་ཚོ་ང་རང་ཚོ་གི་ད་ལྟའི་གི་དམངས་གཙོའི་སྒྲིག་འཛུགས་དེ་ཨ་རི་གི་དམངས་གཙོ་ལམ་ལུགས་ལ་དཔེ་བལྟས་ནས་ཆགས་བསྡད་པ་ཅིག་ཡིན་བཤད་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ང་ཚོ་གི་ཨ་རི་གི་ཁྲིམས་འཆར་དེ་ཨ་ནི་གྲོས་ཚོགས་ནས་པ་སི་ཆགས་སོང་ལབ་ནས་ཚང་མས་ཀྱི་མོས་མཐུན་བྱུང་སོང་། རྒྱབ་སྐྱོར་ཐོབ་ཡོད་ལབ་ནས་དགའ་སྣང་བྱེད་དགོས་ཡ་ཅིག་དང་། ང་རང་ཚོ་གི་གྲོས་ཚོགས་ནས་གྲོས་ཆོད་བཞག་བཞག་ཡ་དེ་ལ་རྩིས་མེད་རྡོག་རོལ་བཏང་ནས་འགྲོ་དགོས་ཡ་དེ་དང་། ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ཀྱི་བཅའ་ཁྲིམས་ལ་རྩིས་མེད་རྡོག་རོལ་བཏང་ནས་དཔུང་སྒྲིག་བྱས་ནས་ལམ་ཁ་ཡོད་ཡོད་མདོག་མདོག་སྟོན་ཡ་དེ་ཚོ་སྒྲིག་འཛུགས་གཏོར་མཁན་ངོ་མ་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། འོ་དེ་ཞུ་ཡ་ཡིན། དོན་ཚན་གཉིས་པ་དེ། ད་དོན་ཚན་གསུམ་པ་དེ། ཆོས་བརྒྱུད་སྤྱི་འཐུས་ཀྱི་འོས་འདྲ་མཉམ་དགོས་ཡོད་ཟེར་ནས་བཤད་ཀྱི་ཡོད་རེད། ཆོས་བརྒྱུད་སྤྱི་འཐུས་ཀྱི་འོས་གཉིས་བླུག་འོས་12་བླུག་ཡས་ཡོད་པ་དེ། ད་བཙན་བྱོལ་ལ་སླེབས་ནས་ལོ་70་འགྲོ་གི་ཡོད་རེད། ད་ལྟ་བར་དུ་འདི་ལ་ངོ་རྒོལ་རྒྱག་མཁན་བྱུང་ཡོད་མ་རེད། གཞི་རིམ་མི་མང་མ་གཏོགས། རེད་བ། འདི་གི་ལས་འགུལ་རབ་དང་རིམ་པ་མང་པོ་ཅིག་སྤེལ་གྱི་ཡོད་རེད་རེད་བ། མགོ་ལ་བསྡད་མཁན་མི་གསུམ་ཡོད་རེད། རྒྱབ་ལོགས་ལ་མི་སུ་ཡོད་མེད་སུ་གཅིག་གིས་ཧ་གོ་གི་ཡོད་མ་རེད། འདི་གི་དངུལ་འགྲོ་སོང་བཏང་མཁན་སུ་ཡིན་མེད་ཧ་གོ་གི་ཡོད་མ་རེད། ང་རང་ཚོ་མི་མང་གིས་ངོ་རྒོལ་རྒྱག་ཡས་ལ་མཉམ་ཞུགས་བྱས་དང་ཕར་བཞག་བྱས། གཞི་རིམ་མི་མང་ལས་འགུལ་ལས་འདི་གི་རྒྱབ་ལྗོངས་རྒྱབ་ལོགས་ལ་དངུལ་འགྲོ་སོང་བཏང་མཁན་སུ་ཡིན་མེད་འདི་ང་རང་ཚོ་ཞིབ་འཇུག་བྱེད་དགོས་རེད་བསམ་གི་ཡོད་རེད་ད། འདི་ཚོ་གི་ཁྲིམས་སྒྲིག་གཞི་གཏོར་ཡས་རེད། བཙན་བྱོལ་སྒྲིག་འཛུགས་གཏོར་ཡས་རེད། གོང་ས་མཆོག་ཐུགས་ཁྲོ་ཡས་ཀྱི་ལས་ཀ་བྱེད་ཀྱི་ཡོད་པ་འདི་ད་ད་ལྟ་འདི་ཚོ་དོན་ཚན་ཁག་ལ་ཅིག་གཟིགས་དང་རེད་བ། དེ་སྔ་ཡོད་བཞག་པའི་སྒྲིག་འཛུགས་འདི་ལ་ད་ད་ལྟ་བར་དུ་དཀའ་ངལ་འཕྲད་མཁན་བྱུང་ཡོད་མ་རེད། རྒྱ་མི་གིས་ཡིན་པ་ཡིན་ནའི་གནོན་ཤུགས་སྤྲད་ཐུབ་ཡོད་མ་རེད་བ། སྒྲིག་འཛུགས་དེ་གཏོར་ཡས་དམིགས་ཡུལ་དེ་རྒྱ་མི་གིས་59་ནས་བྱས་སྒྲིག་འཛུགས་བཙུགས་མ་ཐུབ་པའི་སྒྲིག་འཛུགས་དེ་ལ་གཏོར་ཡས་ཀྱི་དམིགས་ཡུལ་ཁྱེར་བཅང་གི་ཡོད་རེད་དེ། ལོ་70་ནང་ལ་གཏོར་ཐུབ་ཡོད་མ་རེད། ད་གཞི་རིམ་མི་མང་ལ་དེ་གི་ད་གཏོར་ཡས་འགོ་བཙུགས་ཀྱི་ཡོད་རེད། ལས་འགུལ་སྤེལ་གྱི་ཡོད་རེད། མི་རེ་ངོ་རེ་གི་ནང་ལ་འགྲོ་བྱས་མཉམ་ཞུགས་བྱེད་ཤོག་ཟེར་བཤད་ཀྱི་ཡོད་རེད་བ། འདི་གི་དམིགས་ཡུལ་ག་རེ་རེད། སྒྲིག་འཛུགས་གཏོར་ཡས་དེ་རྒྱབ་ལོགས་ལ་སུ་ཡོད་རེད། དགོངས་པ་ཡག་པོ་བཞེས་དགོས་རེད། སྤྱི་འཐུས་ཀྱི་འོས་12་བླུག་མཁན་དེ་ང་ཚོ་གི་བཙན་བྱོལ་སྒྲིག་འཛུགས་དེ་འདྲ་མཉམ་གྱི་ཐོབ་ཐང་རྩོད་ག་ལེན་མ་རེད། བཙན་བྱོལ་ལ་མི་འབུམ་གཅིག་དང་ཕྱེད་ཀ་གི་ཐོབ་ཐང་རྩོད་ས་གི་སྒྲིག་འཛུགས་ཅིག་མ་རེད། ང་ཚོའི་སྒྲིག་འཛུགས་དེ་བོད་ནང་ལ་ཡོད་པའི་གཞིས་ལུས་རྒྱ་ཆེའི་མི་མང་གི་དཀའ་ངལ་སེལ་ཡས་དང་ང་རང་ཚོ་བོད་ཀྱི་བདེན་མཐའ་གསལ་ཡས་ཀྱི་ཆེད་དུ་འཐབ་རྩོད་བྱེད་ཡས་ཀྱི་སྒྲིག་འཛུགས་ཤིག་བཙུགས་བཞག་ཆགས་ཀྱི་ཡོད་རེད། རེད་བ། འདི་འདྲ་བའི་སྒྲིག་འཛུགས་འདི་ལ་ང་རང་ཚོ་བཙན་བྱོལ་མི་ཉུང་ཤས་ཅིག་གིས་རེད་བ། ད་འུ་ཚོ་ཐོབ་ཐང་རྩོད་ས་རང་བཞིན་བྱས་ནས་སྐད་རྒྱག་པ་ཡིན་ན་འདི་དྲང་བདེན་ཆགས་ཀྱི་ཡོད་མ་རེད། ང་ཚོ་གི་རྒྱལ་ཁབ་འཕྲོག་མཁན་འདི་རྒྱ་མི་རེད། ང་རང་ཚོ་གི་ཐོབ་ཐང་འཕྲོག་མཁན་དེ་རྒྱ་མི་རེད་ད། ང་ཚོ་གི་ཐོབ་ཐང་རྩོད་དགོས་ཀྱི་ཡོད་ན་རྩོད་ས་དེ་རྒྱ་མི་གཞུང་ཚབ་ལ་རྩོད་ད། གཞི་རིམ་མི་མང་གི་ལས་འགུལ་གྱི་དཔེ་དང་ལས་འགུལ། ང་རང་ཚོ་ལུང་པ་འཕྲོག་མཁན་རྒྱ་མི་རེད། ང་རང་ཚོ་ཆོས་རིག་གཞུང་སྐད་ཡིག་རྩ་མེད་བཏང་མཁན་རྒྱ་མི་རེད། ང་རང་ཚོ་གི་ཡོད་པ་ཚང་མ་མེད་པ་བཟོ་མཁན་དེ་རྒྱ་མི་བྱས། ད་ད་ལྟ་ཁོ་རང་ཚོ་གི་རྩོད་ས་འདི། ཐོབ་ཐང་དེ་བཙན་བྱོལ་སྒྲིག་འཛུགས་ལ་རྩོད་པ་ཡིན་ན་རྩ་བ་ཉིད་ནས་ཡག་པོ་མ་རེད། རེད་བ། ཆོས་བརྒྱུད་སྤྱི་འཐུས་ཀྱི་འོས་12་བླུག་ཡས་དེ་ད་ལྟ་བར་དུ་འགྲོ་བསྡད་ཀྱི་ཡོད་རེད། དཀའ་ངལ་གང་ཡང་ཡོད་མ་རེད། ཡིན་ནའི། དེ་འདྲས་ཀྱི་འདྲ་མཉམ་བྱེད་དགོས་ན་ཆོས་བརྒྱུད་གཅིག་པུ་ལ་ཆོས་བརྒྱུད་སྤྱི་འཐུས་ཀྱི་འོས་12་དེ་འདྲ་མཉམ་མཐོང་དགོས་ཡས་དང་ཆོལ་ཁ་གསུམ་ནང་ལོགས་ལ་འོས་10་10་10་བླུག་ཡས་དེ། ཨ་ནི། ཁ་ཁ་མ་མཐོང་མི་དགོས་པའི་རྒྱུ་མཚན་གང་རེད། རེད་བ། ཆོལ་ཁ་གསུམ་ནང་ལ་མི་འབོར་གཅིག་པ་རེད་པས། ཚང་མ་ལ་100་100་100་ཡོད་རེད་པས། 200་200་200་ཡོད་རེད། འོས་ཤོག་10་10་བླུག་དགོས་དེ། འདི་འདྲ་མཉམ་ག་འདྲ་ཆགས་པ་རེད། བཙན་བྱོལ་ནང་ལ་མི་འབོར་མང་ཤོས་དབུས་གཙང་རེད་བ། མི་འབོར་ཉུང་ཤོས་མདོ་སྨད་རེད་བ། ཡིན་ནའི་10་10་ལ་ཨ་ནི་མོས་མཐུན་ག་འདྲ་བྱུང་གི་ཡོད་རེད། འདི་འདྲ་མཉམ་ཆགས་ཀྱི་ཡོད་རེད་པས། ཆགས་ཀྱི་ཡོད་མ་རེད་བ། ང་རང་ཚོ་གི་འདྲ་མཉམ་ལབ་དུས་ཙམ་པ་ཅིག་ག་ལབ་དགོས་རེད། ཐོབ་ཐང་ཅིག་རྩོད་ཡས་ཆེད་དུ་འདྲ་མཉམ་སྐད་ཤོད་ཡོད་མ་རེད། ང་ཚོ་གི་འདྲ་མཉམ་ལབ་ཡས་དེ་འཐབ་རྩོད་ཅིག་གི་ཐོག་ནས་ང་ཚོ་གི་ད་ལྟའི་གི་ཡོད་བཞག་པའི་སྒྲིག་འཛུགས་དེ་མུ་མཐུད་གནས་དགོས་ཀྱི་ཡོད་རེད་མ་གཏོགས་ང་ཚོ་གི་ཐོབ་ཐང་ཅིག་གི་ཆེད་དུ་འདྲ་མཉམ་རྩོད་ཀྱི་ཡོད་ལབ་པ་ཡིན་ན་ར། ང་རང་ཚོ་གི་བཙན་བྱོལ་གྱི་གནས་བབ་ལ་འདྲ་མཉམ་ཡོང་ཐུབ་ཡས་ཡོད་མ་རེད། འདི་ཡིན་དུས་མི་རེ་ཟུང་ཅིག་གི་རྐུབ་བཀྱག་སྲུང་སྐྱོབ་བྱས་ལབ་ར། རྣམ་པ་ཚོ་གིས་འདི་ལས་འགུལ་སྤེལ་བསྡད་དེ་རྩ་བ་ཉིད་ནས་ངོས་ལེན་མེད། ར། དེ་སྔ་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་མཁན་ཚོ་གིས་ལས་འགུལ་སྤེལ་སོང་ཨ། ཇོ་ནང་སྤྱི་འཐུས་ལ་རྐུབ་བཀྱག་གཉིས་དགོས་ཡོད། ངོ་ཚ་ཡ་མེད་ན་འདི་ཚོ་སྤྲད་དེ་ཁ་ཆེ་སྤེལ་གྱི་ཡོད་རེད། ད་ལྟ་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མེད་ཟེར་གྱི་ཡོད་རེད། དེ་སྔ་ཆོས་བརྒྱུད་གཉིས་རྐུབ་བཀྱག་རག་ཡ་ཐབས་ཤེས་དང་རྐུབ་བཀྱག་རག་ཡའི་ཐབས་ཤེས་བཏང་བྱས་རྐུབ་བཀྱག་མ་རག་དུས་ད་མི་དགོས་ཟེར་ཤེས་ཀྱི་ཡོད་རེད། དེ་ཡིན་དུས་འདི་ཚོ་རྩ་བ་ཉིད་ནས་དྲང་པོ་མ་རེད། ཁྱེད་རང་ཚོ་གི་རྐུབ་བཀྱག་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་འོས་12་ཀྱི་འདྲ་མཉམ་མི་འདུག་ལབ་ཡ་དེ་སུ་གི་ལམ་སྟོན་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ལམ་སྟོན་རེད། བཙན་བྱོལ་སྒྲིག་འཛུགས་དཀྲུག་མཁན་ལ། གཏོར་བཤིག་བཏང་ཡ་ལ། འདི་མིན་པ་ཡིན་ན་ད་ལྟ་བར་དུ་གཉིས་ག་བ་ཤོར་རེད། དྲི་བ་འདི་ཡིན་ད། ད་ལྟ་བར་དུ། ཆོས་བརྒྱུད་སྤྱི་འཐུས་འོས་12་བླུགས་པའི་སྐབས་ལ་རྙོག་དྲ་མེད་པ་ཅིག་ལ་ད་ཕྱིས་སུ་རྙོག་དྲ་ལངས་དགོས་ཡ་དེ། རྒྱ་མི་གིས་བཏང་ཡོང་རེད་ག་རེ་རེད། བོད་འདི་ད་ལྟའི་ཆར་རྒྱ་ནག་གི་ཆ་ཤས་ཡིན་ལབ་ནས་ཕྱིན་རྙོག་དྲ་འདི་ལངས་དགོས་ཡ་དེ་ག་རེ། བཙན་བྱོལ་སྒྲིག་འཛུགས་འདི་ག་རེ་རྒྱ་ནག་གཞུང་གི་རེད་བསམ་རེད། གཞི་རིམ་མི་མང་འདི་ལ་རྒྱ་ནག་གཞུང་གིས་ག་རེ་འགྲོ་སོང་བཏང་གི་ཡོད་རེད། དེ་ཚོ་དགོངས་པ་ཡག་པོ་བཞེས་དགོས་རེད། འོ་དེ་གཅིག་ཞུ་ཡ་ཡིན། མཐའ་མ་དེ། དེ་འདྲས་ཀྱི་རྣམ་པ་ཚོ་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་ལ་འོས་12་བླུག་ཡས་དེ་ལ་གཞི་རིམ་མི་མང་གི་ལས་འགུལ་ཚོ་གི་དངོས་གནས་སེམས་པ་ལ་བཟོད་ཀྱི་མེད་པ་དང་། རྣམ་པ་ཚོ་རྒྱ་མི་གི་སོ་པ་མིན། ང་ཚོ་བོད་པ་གཙང་མ་གཙང་རྐྱང་ཡིན། ར། ཨ་ནི་ཁོ་ཚོ་ཆོས་བརྒྱུད་སྤྱི་འཐུས་ལ་འོས་12་བླུག་ཡས་དེ་ལ་འདོད་པ་ཁེངས་ཀྱི་མེད་པ་ན་གྲྭ་པ་བཟོས། ཨ་ནི་བཟོས། གཞི་རིམ་མི་མང་ཚོ། རྡ་རམ་ས་ལ་འགྲོ་ནས་ལས་འགུལ་སྤེལ་དགོས་མ་རེད། ར། སོ་སོ་དགོན་པ་ལ་འཛུལ། གྲྭ་པ་བཟོས། ཨ་ནི་བཟོས་དང་གཞི་རིམ་མི་མང་ལས་འགུལ་སྤེལ་ར། ད་ལྟ་འདུག་བ་གཞིས་ཆགས་ཁག་ལ་མོན་གྷོ་ལ་རྒྱག་དཔོན་ཞིག་འདུག་བ་སྐད་བཤད་མཁན་ཞིག་ལབ་ན་འགྲིག་གི་རེད་མི་མང་ལ། གཞི་རིམ་མི་མང་ཚོ་གྲྭ་པ་བཟོ་ག་ཤོག་ད། ང་ཚོ་འོས་12་བླུག་དགོས་ཀྱི་འདུག་ཁྲིམས་དང་མཐུན་པ་རེད། དེ་འདྲས་ཀྱི་ལས་ཀ་བྱེད་དགོས་རེད་མ་གཏོགས། ང་ཚོ་བཙན་བྱོལ་སྒྲིག་འཛུགས་འདི་ར། དངོས་གནས་བཙུགས་མཁན་གྱི་དམིགས་ཡུལ་འདི་བོད་དོན་འཐབ་རྩོད་ཆེད་དུ་བཙུགས་རེད་མ་གཏོགས་བོད་པ་ནང་ཁུལ་གྱི་ཐོབ་ཐང་རྩོད་ས་ཆེད་དུ་བཙུགས་མ་རེད་ད། འདིའི་ནང་ལོགས་ལ་འདྲ་མཉམ་མེད་པའི་གནས་སྟངས་མང་པོ་ཡོད་རེད། ཡིན་པ་ཡིན་ན་ཚང་མས་ཀྱི་དགོངས་པ་ག་རེ་བཞེས་དགོས་རེད་ལབ་ན། ང་ཚོ་གི་འཐབ་རྩོད་ཆེད་དུ་བཙུགས་བཞག་པའི་སྒྲིག་འཛུགས་ཡིན་དུས་ང་ཚོ་བཙན་བྱོལ་ལ་མི་འབུམ་གཅིག་དང་ཕྱེད་ཀ་གི་ཐོབ་ཐང་རྩོད་ས་དང་རྐུབ་བཀྱག་ཆེད་དུ་འཁྲུག་པ་རྒྱག་ས་མ་རེད། དེ་ང་ཚོ་གི་ལས་འགན་ཆེན་པོ་ཞེ་པོ་ཡོད་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གིས་དེ་འདྲས་ཀྱི་དམིགས་ཡུལ་རྒྱ་ཆེན་པོ་བཟོས་བྱས་ང་ཚོ་ལ་དམངས་གཙོ་གི་གསོལ་རས་གནང་རེད། འདི་དམངས་གཙོ་གསོལ་རས་གནང་བ་བཞག་སྟེ་བེད་སྤྱོད་ལོག་པ་མ་བཏང་རོགས་བྱེད། འོ་དེ་ཞུ་ཡ་ཡིན་ད། ད་བཞི་པ་དེ་ག་རེ། སྤྱི་འཐུས་ཀྱི་རྒྱུན་ལས་ནང་ལོགས་ལ་མི་གཉིས་གཉིས་གཉིས་ཞེས་བརྒྱ་ཆ་དགོས་ཀྱི་ཡོད་རེད་ཞུ་གི་ཡོད་རེད། འདི་དམིགས་ཡུལ་ག་རེ། འདི་ག་ཅིག་ལབ་པ་རེད། སྤྱི་འཐུས་ཁོ་རང་ཚོ་གི་རྒྱུན་ལས་བསྐོ་སྟངས་དེ་འགྲོ་ལུགས་འགྲོ་སྟངས་ཅིག་ཡོད་རེད། ར། འདི་གཞི་བཞག་གི་བསྐོ་གི་ཡོད་རེད། མང་མོས་སྤྱི་མོས་དང་བསྐོ་གི་ཡོད་རེད་མ་གཏོགས་མི་དབང་ཆ་ཆེ་ཆུང་གི་ཐོག་ནས་གང་ཡང་བསྐོ་གི་ཡོད་མ་རེད། འདི་ཡིན་དུས་རྣམ་པ་ཚོ་གི་གཞི་རིམ་མི་མང་གི་ལས་འགུལ་འདི་ཁྲིམས་འགལ་གྱི་ལས་འགུལ་ཅིག་ཆགས་ཀྱི་ཡོད་རེད། ཁྲིམས་དང་མ་མཐུན་པའི་ལས་འགུལ་ཅིག་སྤྱི་འཐུས་གྲོས་ཚོགས་ནས་བྱེད་དགོས་ལབ་ཀྱི་ཡོད་པ་འདི་ད་དོན་ཚན་དེ་བཞི་དེ་ནི་གསལ་བོ་ཆགས་ཀྱི་ཡོད་རེད། འདི་མ་ཚད་པའི་ཁོ་རང་ཚོ་ཆོས་བརྒྱུད་ཁག་གི་བླ་ཆེན་ཁག་ལ་འདི་འདྲས་ཀྱི་སྙན་ཞུ་རྒྱབ་ཡས་འདི་ཁོ་རང་ཁྲིམས་དང་མཐུན་གྱི་ཡོད་མ་རེད། ཆོས་བརྒྱུད་སྤྱི་འཐུས་དགོས་ལབ་མཁན་འདི། ཨ་ནི་ཆོས་བརྒྱུད་ཁག་གི་བླ་ཆེན་མ་རེད། ཆོས་བརྒྱུད་ཁག་གི་སྤྱི་འཐུས་འདི་ཞབས་བཀྱག་ཕུལ་ས་འདི་ཆོས་བརྒྱུད་ཁག་གི་བླ་ཆེན་གྱི་སྐུ་ཚབ་བྱས་ཏེ་ཞབས་བཀྱག་ཕུལ་གྱི་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་ཆོས་བརྒྱུད་ཁག་གི་བླ་ཆེན་འདི་ཚོ་དངོས་གནས་ ཁོ་རང་ཚོ་དགོན་པ་གྲྭ་ཚང་དེ་ཚོ་ཡག་ཐག་ཆོད་ད་ལྟ་རང་ཁ་རང་གསོ་གང་གནས་ཐུབ་པའི་དེ་ལ་སངས་རྒྱས་ཀྱི་བསྟན་པ་ཆེད་དུ་ཧ་ལས་པའི་ཕྱག་ལས་གནང་དེ་གི་འདི་ཚོ་ལ་བར་ཆད་མ་བཏང་རོགས་བྱེད། འོ་དེ་མོན་གྷོ་གི་འགོ་ཁྲིད་འདི་ལ་ཞུ་ཡས་ཅིག་ད་ང་རང་ཚོ་མི་མང་ཚོ་ཡིན་པ་ན་འདི་ཚོ་གནས་སྟངས་དེ་མཁྱེན་པའི་ཐོག་ནས། དེ་འདྲས་ཀྱི་ལས་འགུལ་སྤེལ་མཁན་འདི་ཚོ་ལ་ཡིད་གཟབ་གནང་རོགས་བྱེད། ངོ་རྒོལ་རྒྱབ་ཡས་ད། ངོ་རྒོལ་རྒྱབ་ནས་མཉམ་ཞུགས་བྱེད་ག་འགྲོ་ཡས་ད་ཕར་བཞག་རོགས། སྤྱི་ཟླ་9་པའི་གྲོས་ཚོགས་ལ། དེ་ཚོ་མཐོང་དུས་ཙམ་པ་སྤྱི་ཚོགས་ལ་དཔེ་གི་བསམ་བློ་བཏང་དེ་ཚོ། རྩ་བ་ཉིད་ནས་ཡག་པོ་མ་རེད། འོ་དེ་གཅིག་ཞུ་ཡས་ཡིན། ད་གཉིས་པ་དེ། གཉིས་པ་དེ་ད་ལྟ་དེ་ལ་དྭགས་ཀྱི་མི་དེ་གི་བཀའ་མོལ་ཞིག་གསུངས་འདུག་ཧང་སང་ཐབས་སྐྱོ་བོ་ར། གཅིག་པ་གཅིག་རྐྱང་རེད་མི་དེ་སྐད་ཆ་དེ་ཚོ། ཁུངས་ལུང་རྒྱུ་མཚན་གང་ཡང་ཡོད་མ་རེད་ལ་དྭགས་མི་དེ་ཡིན་པ་ཡིན་ནའི། ད་ག་རང་ཤེས་ཀྱི་ཡོད་རེད་ད་ལ་དྭགས་མི་དེ་གི། ཁམས་པ་སྤྱི་འཐུས་དང་། ཆོས་བརྒྱུད་སྤྱི་འཐུས་དེ་ཚོ་ཕུད་དགོས་འདུག་ད་གྲོས་ཚོགས་ནང་ལ། ད་ཁོ་ཚོ་རང་བཙན་རྩོད་མཁན་རེད། བཙན་བྱོལ་སྒྲིག་འཛུགས་འདི་ད་རང་བཙན་ལ་འགྱུར་འགྲོ་ས་རེད། ད་ཁོ་དངངས་སྐྲག་འདིར་ད། རྒྱ་མི་གི་དོགས་པ་ཟ་དགོས་ཡ་དེ་ང་ཚོ་ངེད་ཀྱི་རྒྱ་མི་ལ་རྒྱུག་ཁྱི་ཡིན་པ་འདི་དོགས་པ་ཟ་དགོས་སྐད་ཆ་འདིར་ད། རྒྱ་མི་གི་སྐད་ཆ་ག་རེ་བཤད་ཀྱི་ཡོད་རེད། རང་བཙན་རྩོད་མཁན་དེ་ཚོ་ཁ་བྲལ་བ་རེད། རོ། ཤེས་ཀྱི་ཡོད་རོ། རང་བཙན་མ་རྩོད་པ་ཡིན་པ་ཡིན་ན་རྒྱ་མི་མཉམ་དུ་ག་རེ་འབྲེལ་བ་བྱས་ན་ང་ཚོ་སྐད་ཆ་བཤད་ས་ཡོད་ཟེར་བ་རེད། རང་བཙན་རྩོད་མཁན་ཚོ་རྒྱ་མི་མཉམ་དུ་སྐད་ཆ་བཤད་ས་ཡོད་མ་རེད། ད་ལྟ་ཁོང་ཚོ་གིས་རྒྱ་མི་ཕོགས་ཟ་མཁན་རེད། རྒྱ་མི་ཕོགས་ཟ་མཁན་ཁོ་རང་ཚོ་རེད། རྒྱ་མི་གིས་དངུལ་སྤྲད་ན་ཁོ་རང་ཚོ་ལ་སྤྲད་ཡོད་རེད་མ་གཏོགས་རང་བཙན་རྩོད་མཁན་ལ་རྒྱ་མི་གིས་ཁ་བྲལ་བ་ཡིན་ཟེར་བཤད་ཀྱི་ཡོད་རེད། རང་བཙན་རྩོད་མཁན་དེ་ཚོ་རྩོད་ཡས་ཀྱི་སྐད་ཆ་བཤད་པ་ཡིན་ན་རྒྱ་མི་མཉམ་དུ་སྐད་ཆ་བཤད་ག་ཁོ་རང་མ་ཡོང་ཟེར་ལབ་ཀྱི་ཡོད་རེད། འདིའི་གཞི་ནས་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་དེ་དབུ་མའི་ལམ་གྱི་སྲིད་བྱུས་ཟིན་དགོས་རྒྱུ་མཚན་འདི་རེད། རྒྱ་མི་མཉམ་སྐད་ཆ་བཤད་རག་ཡོང་ན་བསམ། ཡིན་ནའི་ད་གོང་ས་མཆོག་གིས་དགོངས་པ་རྒྱ་ཆེན་པོ་བཞེས་པའི་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་བོད་རྒྱ་དཀའ་རྙོག་སེལ་བསམ་བློ་བཏང་གི་ཡོད་རེད། ཡིན་ནའི་ང་རང་ཚོ་མི་མང་ཚོ་གིས་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་རྒྱ་མི་ཚོ་ལ་ཕོགས་ཟ་གི་མེད་ན་བསམ་གྱི་ཡོད་རེད་ད། རང་བཙན་ལ་སྡང་ཟུག་བྱེད་སྟངས་ལ་ལྟ་བ་ར། གོང་ས་མཆོག་གིས་ད་ལྟ་བར་དུ་ར། རང་བཙན་རྩོད་ཆོག་གི་མེད། རང་བཙན་རྩོད་པ་ཡིན་པ་ཡིན་ན་ཨ་ནི་འགྲིག་གི་མེད་ཟེར་ནས་བཀའ་སློབ་གཅིག་བཏོན་ད། བཀའ་སློབ་གཅིག་ར། ཉི་མ་དེ་རིང་ནི་ང་རང་ཚོ་གི་རང་བཙན་རྩོད་ན་འགྲིག་གི་མེད་པ་འདི་བཤད་ཆོག་གི་རེད། དེ་འདྲའི་བཀའ་སློབ་གང་ཡང་མེད་པ་མི་མང་མགོ་སྐོར་བཏང་ཡ་ཆེད་དུ་ཧ་ལམ་མ་སོང་ན་རང་བཙན་རྩོད་པ་ཡིན་ན་རྒྱ་མི་རྒྱུག་གི་རེད་ལབ་ཡ་སྐད་ཆ་དེ་ཚོ་དེ་སྐྱག་རྫུན་སྐྱག་ནག་རེད་ད། 59་ནི་བོད་དེ་བྲོས་ཡོང་གི་སྐབས་ལ་ང་ཚོ་རང་བཙན་རྩོད་ག་སླེབས་ཡ་མ་གཏོགས། འདི་སྔོན་ལ་དབུ་མའི་ལམ་ལབ་ཡ་དེ་མེད་པ། དེ་དུས་རང་བཙན་རྩོད་ག་སླེབས་རེད་པ། ད་རང་བཙན་རྩོད་ནི་རང་བཙན་ཆེད་དུ་བོད་ནས་བྲོས་ཡོང་མཁན་ཅིག་ཨ་ནི་རང་བཙན་རྩོད་པ་ཡིན་ན་རྒྱ་མི་སོང་བ་ག་འདྲ་ཆགས་ཡ་རེད། འདི་ཚོ་དེ་མི་མང་མགོ་སྐོར་བཏང་ཡོད་རེད། རྒྱལ་བ་རིན་པོ་ཆེའི་མཚན་འཁྱེར་ནས། འདི་མ་ཚད་པས། ད་ལྟ་ལ་དྭགས་མི་དེ་ག་རེ་བཤད་ཀྱི་འདུག་ཟེར་ན། ད་རྡ་རམ་ས་ལ་ལ་འགྲོ་བ་ཡིན་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་འབུལ་དགོས། རྒྱལ་བ་རིན་པོ་ཆེ་མཇལ་ཁ་ཡོད་རེད། སྐད་ཆ་འདི་འདྲ་བཤད་ཀྱི་ཡོད་རེད་ད། ཐབས་སྐྱོ་བོ་རེད་བ། རེད་བ། འདི་ག་རེ་རྒན་གོག་འདི་ཚོར་རྨོངས་བཅུག་གི་རེད། དེ་སྔ་ཕྱི་ཟླ་2013་གྱི་ཕྱི་ཟླ་9་པ་ནང་ལ་ཁོ་རང་ཚོ་གི་རྒན་གོག་ཁ་ཤས་ཤིག་ཁྲིད་བྱས་རྡ་རམ་ས་ལ་འགྲོ་ཡོད་རེད་བ། ད་མུ་མཐུད་བྱས་ད་ག་རང་བྱེད་ཡས་ཀྱི་ཆེད་དུ་རྒན་གོག་འདི་ཚོ་ལ་མགོ་སྐོར་བསླུ་བྲིད་བྱེད་ཀྱི་ཡོད་རེད། དངོས་གནས་ཀྱི་རྒན་གོག་ལ་བཤད་ཚར་ནས་ཆོས་མཇལ་ཁ་ཁྲིད་ཀྱི་ཡོད། ཁྲིད་དང་འགྲོ་སོང་བཏང་དང་། ཁྲིད་དང་། རྒན་གོག་འདི་ཚོ་རྒྱལ་བ་རིན་པོ་ཆེ་མཇལ་ཁ་སོགས་འདི་འདྲའི་ལས་འགུལ་སྤེལ་དང་། འདི་འདྲའི་ལས་འགུལ་སྤེལ་བའི་དམིགས་ཡུལ་འདི་སྒྲིག་འཛུགས་གཏོར་ཡས་བྱས། སྒྲིག་འཛུགས་གཏོར་ཡས་བྱེད་དུ་མི་མ་རག་དུས་ད་རྒྱལ་བ་རིན་པོ་ཆེ་མཚན་འཁྱེར་འགྲོ་དགོས་རེད་ད། འདི་བྱེད་དུས་ཁོ་ཚོ་གིས་རྒྱལ་བ་རིན་པོ་ཆེ་ལ་དད་པ་མེད་རེད་ལབ་ཡས་དང་རྒྱལ་བ་རིན་པོ་ཆེ་ཐུགས་དཀྲུག་གི་ཡོད་རེད་ལབ་ཡས་དེ་རྒྱུ་མཚན་འདི་རེད་ད། རྡ་རམ་ས་ལ་ལ་ངོ་རྒོལ་རྒྱག་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཐུགས་མཉེས་པོ་གནང་གི་རེད་པས། རྒྱལ་བ་རིན་པོ་ཆེ་བཞུགས་སའི་ཕོ་བྲང་གཡས་གཡོན་དེ་ཚོ་ངོ་རྒོལ་རྒྱག་པ་ཡིན་ན་འདི་ང་རང་ཚོ་དགོས་ཡས་རེད་པས། དགྲ་དགའ་གཉེན་སྡུག་ལབ་ཡས་འདི་དེ་ནི་ཆགས་ཀྱི་ཡོད་རེད་བ། ད་འདི་དུས་ག་ལ་སྐད་ཆ་ག་རེ་བཤད་ཀྱི་འདུག་ངོ་རྒོལ་རྒྱག་ག་ཡོང་དགོས་རེད་ད། ངོ་རྒོལ་རྒྱག་ག་སླེབས་པ་ཡིན་ན། ད་ང་རང་ཚོ་གི་འདེམས་ཐོན་སྲིད་སྐྱོང་གི་ཚིག་འདི་བེད་སྤྱོད་གཏང་གི་འདུག་བ། ཁོ་ཚོ་ལ་འགོ་ཁྲིད་མཁན་སུ་ཡིན་ན་ཧ་གོ་མེད། རྒྱབ་ལོགས་ལ་འབུད་རྒྱག་གཏང་མཁན་སུ་ཡིན་ན་ཧ་གོ་ཡ་མི་འདུག་ཟེར་གྱི་འདུག་ལྷ་ཆོས་སྐྱོང་སྲུང་མས་ཀྱིས་གྲོགས་འཕྲིན་ལས་བྱེད་ཀྱི་རེད་ཟེར་ནས་སྐད་ཆ་འདི་བཤད་སོང་བ། གྲོགས་འཕྲིན་ལས་ཡོད་རེད་ད། རྡ་རམ་ས་ལ་རྒྱལ་བ་རིན་པོ་ཆེ་གི་ཕོ་བྲང་གི་གཡས་གཡོན་ལ་ངོ་རྒོལ་རྒྱག་པ་ཡིན་ན་གྲོགས་འཕྲིན་ལས་ཡོང་གི་རེད་པས། འདེམས་ཐོན་སྲིད་སྐྱོང་གི་གྲོགས་འཕྲིན་ལས་དེ་ག་འདྲས་ཡིན་མིན་ཅིག་ང་ཚོ་མཐོང་གི་འདུག་བ། རོ། ཁྲིམས་འཆར་སྐད་གྲགས་ཆེན་པོ་ཅིག་བཞག་ཡོད་རེད། རོ། ལོ་རྒྱུས་ཀྱི་ཐོག་ནས་འདི་འདྲས་ཡིན་ད་ཟེར། ད་འདི་གྲོགས་ཡིན་གྱི་རེད། རོ། ཨ་རིའི་སྲིད་འཛིན་གྱི་མཚན་རྟགས་བརྒྱབ་སྟེ་འཕྲིན་ལས་གོ་འདི་ཡིན་གྱི་རེད་ཨ། བོད་རིགས་ཡོངས་རྫོགས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ལབ་ཡས་འདི་ད་འཕྲིན་ལས་གོ་འདི་ཡིན་གྱི་རེད་བ། གྲོགས་གོ། ལོ་རྒྱུས་ཀྱི་ཐོག་ནས་རང་བཙན་མ་རེད། རང་བཙན་འདི་ངོས་ལེན་མེད་ལབ། འཕྲིན་ལས་གོ། ཨ་ནི་བོད་རིགས་ཡོངས་རྫོགས་ཀྲུང་དབྱང་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ལབ་ཡས་འདི། འཕྲིན་ལས་གོ་འདི་ཡིན་གྱི་རེད་ད། ང་ཚོ་གི་གྲོགས་འཕྲིན་ལས་ཡིན་ད་ཅི་ཡོད་ལབ་ཀྱི་འདུག་ད་ད་ལྟའི་འདེམས་ཐོན་སྲིད་སྐྱོང་གི་གྲོགས་འཕྲིན་ལས་ཡིན་ན་ཞུ་དུས་ལྷ་ཆོས་སྐྱོང་སྲུང་མས་ཀྱི་གྲོགས་འཕྲིན་ལས་ཡིན་ན་ཞུ་ཡོད་ཤེས་ཀྱི་འདུག་ཨ་སི་ཀྲོ་ལི་ཡ་ལ་ཆབ་སྲིད་བཙོན་པ་མང་པོ་ཅིག་ད་འདུག་ཨ་སི་ཀྲོ་ལི་ཡ་ལ་འགྲོ་ཡས་དེ་མེད་པ་ཆགས་ཡས་དེ་གྲོགས་འཕྲིན་ལས་དེ་ཡིན་གྱི་རེད་ད། ཀེ་ན་ཌ་གཞུང་ནས་ ཌོ་ལར་ས་ཡ་གཅིག་བཙན་བྱོལ་སྒྲིག་འཛུགས་ལ་རོགས་སྐྱོར་རག་ཡ་དེ་ཆེ་བ་དེ་གྲོགས་འཕྲིན་ལས་འདི་ཡིན་གྱི་རེད་ད། ཡུ་རོབ་ཀྱི་ཨ་ནི་ཚོགས་པ་ཅིག་གིས་ཨ་རི་ལ་དེ་བཙན་བྱོལ་སྒྲིག་འཛུགས་ལ་ཨ་ནི་དངུལ་སྤྲད་དེ་ཚང་མ་ཨ་ནི་རྦད་ཉུང་རུ་བཏང་ཡ་དེ་གྲོགས་འཕྲིན་ལས་འདི་ཡིན་གྱི་རེད་ད། གྲོགས་འཕྲིན་ལས་ཡིན་ན་ཞེ་པོ་ཅིག་ཡོད་རེད་ཟེར་གྱི་འདུག་ད། ང་ཚོ་མཐོང་ཡས་འདི་རེད་ད། གྲོགས་འཕྲིན་ལས་ག་ཚོད་བྱེད་ཀྱི་ཡོད་མེད་ར། ཁྲིམས་འཆར་འདི་ལ་ཡིན་པ་ཡིན་ནའི། སྲིད་འཛིན་གྱིས་བཤད་མི་དགོས་པའི་སྐད་ཆ་ཅིག་བཤད་ཅིག་གྲོགས་ཀྱི་འཕྲིན་ལས་འདི་འདྲ་ཆགས་སོང་ང་། ང་རང་ཚོ་ག་པར་སླེབས་ད། ཁྲིམས་འཆར་ཅིག་བཞག་ཡོད་རེད། ལོ་རྒྱུས་ཀྱི་ཐོག་ནས་ངོས་ལེན་མེད་ཟེར་རང་བོད་འདི་རྒྱ་མིའི་ཆ་ཤས་ལ། ཡིན་པ་ཡིན་ནའི་ཚུལ་འདི་ལ་དབུ་མའི་ལམ་འདི་ལ། ག་ལབ་དགོས་རེད། རྒྱབ་སྐྱོར་གྱི་ཆེད་དུ། ཨ་ནི་ཀྲུང་དབྱང་མི་མང་བོད་རིགས་ཡོངས་ས་གནས་ཡོངས་རྫོགས་ཨ་ནི་ཀྲུང་དབྱང་མི་མང་གི་ཆ་ཤས་ཡིན་ཟེར་བཤད་བཞག་ད། ད་ཨ་རི་གི་དབུ་མའི་ལམ་ལབ་ཡ་འདི་ལ། ད་གང་ཅི། རོགས་པ་ཁ་ནས་བྱེད་དགོས་བཤད་པ་མ་གཏོགས་དབུ་མའི་ལམ་ལ་ད་གྲུབ་འབྲས་ཐོན་ཡས་མེད་པ་ད་ག་རང་ཆགས་ཚར་ད། གྲོགས་འཕྲིན་ལས་འདི་གི་ད། གྲོས་ཚོགས་ཀྱི་ཁྲིམས་འཆར་འདི་ཁོ་རང་གི་ད་དབུ་མའི་ལམ་ག་པར་རྒྱག་ག་ཨ་རི་གི་རོགས་པ་བྱེད་ཐུབ་ཡས་ཡོད་རེད་ད་དབུ་མའི་ལམ། རྒྱ་མི་གི་མི་དགོས་པའི་སྐད་ཆ་འདི། ཨོ་དགོངས་དག་ད་ཕོན་འདི་ཅིག་ཆད་སོང་ཁ་སང་། ད་ང་མགྱོགས་པོ་མཇུག་སྒྲིལ་འདོད་ཡིན། ཨ་རི་གི་ཁྲིམས་འཆར་བཞག་བཞག་རྒྱུ་དེ། འདི་ལས། དབུ་མའི་ལམ་ལ་འགལ་ཟླ་ཆགས་ཀྱི་ཡོད་རེད། ཨ་རི་གི་སྲིད་བྱུས་དེ་དབུ་མའི་ལམ་ལ་རོགས་པ་བྱེད་ཀྱི་ཡིན་ཟེར། དབུ་མའི་ལམ་ལ་རོགས་བྱས་ཡ་ན་ཁྲིམས་འཆར་འདི་འདྲ་བོ་དེ་དབུ་མའི་ལམ་རྒྱ་མི་གི་སྐད་ཆ་བཤད་ཡ་ལ་འགོག་རྐྱེན་ཆགས་བསྡད་ཡ་གི་ཁྲིམས་འཆར་ཞིག་ཆགས་ཀྱི་ཡོད་རེད། ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ཀྱི་སྲིད་བྱུས་དེ་རང་བཙན་ལ་འགྲོ་བ་ཡིན་པ་ན་ད་ད་ལྟའི་གི་ཨ་རི་གི་ཁྲིམས་འཆར་འདི་དངོས་གནས་གཟེངས་སུ་ཐོན་པ་ཆགས་ཀྱི་ཡོད་རེད། གང་ཞེ་ན་ང་རང་ཚོ་གི་སྒྲིག་འཛུགས་ཀྱི་སྲིད་བྱུས་འདི་རང་བཙན་ཆགས་ཀྱི་ཡོད་རེད་བ། འདི་གཉིས་མཐུན་གྱི་ཡོད་རེད་བ། ད་ད་ལྟ་ང་རང་ཚོ་གི་སྲིད་བྱུས་འདི་དབུ་མའི་ལམ་རེད། ད་དབུ་མའི་ལམ་འདི་ག་རེ་རེད། རྒྱ་མི་མཉམ་དུ་སྐད་ཆ་བཤད་དགོས་བཤད་ཀྱི་ཡོད་རེད། རེད་བ། ད་རྒྱ་མི་མཉམ་དུ་སྐད་ཆ་བཤད་དགོས་ན་རྒྱ་མི་ག་ཡེ་ཅིག་བཤད་དགོས་ཀྱི་རེད་མ་གཏོགས། རྒྱ་མི་གིས་དེ་སྔ་ནས་དབུ་མའི་ལམ་ལ་གྲོས་མོལ་ཐེངས་མ་དགུ་བྱས་རྗེས་མཇུག་སྡོམ་བརྒྱབ་རྗེས་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རྒྱ་མིའི་ཆ་ཤས་རེད་མ་ལབ་པ་ན་འབྲེལ་བ་བྱེད་ཀྱི་མེད་ཟེར། ད་ལྟ་བར་དུ་འབྲེལ་བ་བཅད་བཞག་རྒྱུ་དེ་ཁྲིམས་འཆར་སྒང་ལ་བཞག་བཞག་པ་ཡིན་ན་ད་དབུ་མའི་ལམ་ལ་རེ་བ་ག་རེ་ཡོད་རེད་ད། ང་རང་ཚོ་མགོ་ལ་བསྡད་མཁན་ཚོ་ཆབ་སྲིད་ཤེས་ཀྱི་ཡོད་པ་ཡིན་ན། ག་རེ་རེ་བ་ཡོད་རེད་ད། ད་ཨ་རི་གི་རྐང་པ་ཉིས་འཛུགས་བྱས་བསྡད་ཡོད་རེད་ད། ལོ་རྒྱུས་ཀྱི་ཐོག་ནས་བོད་དེ་འདི་མེད་ཟེར་གྱི་ཡོད་རེད་ད། ངོས་ལེན་མེད། རྒྱ་མིའི་ཆ་ཤས་ཡིན་པ་བོད་དེ། ཡིན་ནའི་ད། ད་ལྟའི་གི་གནས་བབ་ལ་ཨ་ནི་བོད་དེ་རྒྱ་མི་གི་ཆ་ཤས་ཡིན་ཞུ་གི་ཀྲུང་དབྱང་མི་དམངས་སྤྱི་མཐུན་རྒྱལ་ཁབ། ད་དབུ་མའི་ལམ་ག་རེ་རེ་བ་ཡོད། རྒྱ་མི་གི་ཨ་རི་གི་ག་རེ་རོགས་པ་བྱེད་ཐུབ་ཀྱི་རེད་དབུ་མའི་ལམ་ལ་ད། རྒྱ་མི་གི་མི་དགོས་སྐད་ཆ་བཤད་མི་དགོས་ཅིག་ཁྲིམས་བཟོས་ཚར་སོང་། རྒྱ་མི་ལ་ཞེད་སྣང་བྱེད་དགོས་ཀྱི་འདུག་བ། ར། ཁྲིམས་འཆར་འདི་ལ་ས་ཡིག་རྒྱབ་དུས་ཙམ་སྐད་ཆ་འདི་བཤད་མི་དགོས་ཅིག་བཤད་སོང་། ག་རེ་བྱས་བཤད་ཀྱི་ཡོད་རེད། རྒྱ་མི་ལ་ཞེད་ཀྱི་ཡོད་རེད་བ། ཞེད་ཀྱི་ཞེད་ཀྱི་ལ་ཁྲིམས་འཆར་འདི་བཞག་ཡོང་པ་འདི་ནི་སེ་ཡོད་རེད་བ། ད་དབུ་མའི་ལམ་ལ་འདི་ཁྲིམས་འཆར་འདི་ག་རེ་ཕན་ཐོགས་ཀྱི་རེད། ཁ་ནས་བཤད་ཀྱི་ཡོད་རེད། བོད་པ་ལ་རོགས་པ་བྱེད་ཀྱི་ཡིན། དབུ་མའི་ལམ་གྱི་ཐོག་ལ་གྲོས་མོལ་ཡོང་ངེས་ལ། རྒྱ་མི་གིས་བོད་རྒྱ་ཞི་མོལ་ཐེངས་དགུ་ལ་མཐའ་མ་མཇུག་སྒྲིལ་ས་དེ་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རྒྱ་མི་གི་ཆ་ཤས་ཡིན་པ་དེ་ཁས་མ་ལེན་པ་ཡིན་ན་འདི་ནས་འབྲེལ་བ་མེད་ཟེར་འབྲེལ་བ་བཅད་བཞག་ཡོད་རེད། ད་ད་ག་རང་ད་ལྟ་ཆད་ཆད་ཆད་བསྡད་ཡོད་རེད། གནས་སྟངས་འདི་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་རང་ཚོ་འདི་ཚོ་ཚང་མ་མགོ་ཚོས་དགོས་ཡ་ཞིག་ཁག་པོ་རེད། དེ་ཡིན་དུས་དམིགས་བསལ་གྱི་ང་རང་ཚོ་མི་མང་ཚོ་གི་ད་ལྟའི་གི་གཞི་རིམ་མི་མང་ལས་འགུལ་སྤེལ་མཁན་གྱི་མགོ་ལ་ཁྲིད་མཁན་ཚོ་ཡག་པོ་ཞིག་དོ་སྣང་སྤྲད་ཅིང་འདི་ཚོ་གི་དངུལ་གྱི་རྒྱབ་ལྗོངས་ག་བ་ནས་རེད་འདུག་དགོངས་པ་ཡག་པོ་བཞེས་རོགས་གནང་། འདི་ཚོ་གི་ལས་འགུལ་འདི། ད་ང་རང་ཚོ་གི་གོང་ས་མཆོག་ཐུགས་དཀྲུག་ཡས་དང་བཙན་བྱོལ་སྒྲིག་འཛུགས་གཏོར་ཡས་ཡིན་པ་འདི་ད་སྐད་ཆ་རབ་དང་རིམ་པ་མང་པོ་ཡི་ཐོག་ནས་ང་རང་ཚོ་ཁ་གསལ་པོ་ཆགས་ཡོང་གི་རེད། དེ་ཡིན་དུས་མི་མང་ཚོ་མཉམ་ཞུགས་བྱེད་ཀྱི་མ་རེད་ལ། འདི་ཚོ་ལ་ཡིད་གཟབ་གནང་རོགས་གནང་ཟེར་འོ་འདི་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ།